རབས་21གི་སྟོན་པ། འཛམ་གླིང་ཞི་བདེ་ཡི་དེད་དཔོན། གངས་ཅན་བོད་རིགས་ཀྱི་བླ་སྐྱབས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ལོ་2026གི་ཕྱི་ཟླ་8པའི་ཚེས་18ཉིན་ལ་དྭགས་དགོན་པ་ཡུལ་གྱི་གནས་གསར་ཁང་དུ་བཞུགས་པའི་སྟོན་པའི་སྐུ་ལ་རབ་གནས་མཛད་གནང་སོང་། སྤྱི་ནོར་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་དཔལ་བཟང་པོ་མཆོག་ལ། འདི་ལུང་པ་འདི་མིང་དགོན་པ་ཟེར་གྱི་རེད། དགོན་པ་ལབ་ཡ་དེ། ཨ་ནི་ཡུལ་འདི་ཆགས་སྟངས་འདི་དགོན་པ་འདྲ་བོ་ཡོད་པ། དགོན་པ་ཡུལ་སྤྱི་ནས་ཨ་ནི་གསོལ་བ་དཔྱིས་ལྟར་བཏབ་པ་བཞིན་སྐུ་མདུན་འདི་ཆིབས་བསྒྱུར་གནང་ནས་རབ་གནས་བརྒྱབ་པ་གནང་སོང་། འདི་གི་དཔེ་མི་སྲིད་པའི་ཨ་ནི་དགའ་སྤྲོ་དད་གསུམ་གྱི་ངོས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡག་དང་ཆབས་ཅིག་ཨ་ནི་འདི་གནས་སྟངས་འདི་ཆགས་སྟངས་འདི་སྔས་མ་འདི་སྦུག་ལ་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དང་ཁོང་གི་སློབ་མ་མང་པོ་ཅིག་བརྒྱ་ཕྲག་11པའི་ནང་ལ་དེ་ལ་བཞུགས་ནས་ཆོས་སྐོར་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་སྤེལ་གསུམ་མཛད་འཕྲིན་གནང་བཞིན་མང་པོ་ཅིག་བཞུགས་པ་རེད། དེའི་ཕྱིས་སུ་ཉམས་ཆག་ཕྱིན་ནས་བླ་མ་ལོ་ཙཱ་བ་འདི་ནས་མར་སྤོས་ནས་གཞན་པ་ཨལ་ཅི་དང་འདི་པ་ཕེབས་ནས་ཆོས་སྐོར་ཞེ་པོ་ཅིག་བསྐོར་གནང་ཤག་ཨ་ནི་གཟུངས་དང་འདི་ཚོ་ཆ་ཚང་ཅིག་སྤྱིར་བཏང་གི་སྐུ་གསུང་ཐུགས་ཨ་ནི་ཡོད་རེད་བ། དེའི་རིམ་པ་བཅས་དེ་མ་ཡིན་པ་རྩ་ཆེ་ཤོས་དེ་སྐུ་མདུན་ཡིད་བཞིན་ནོར་བུ་རང་གི་ཕྱག་ནས་གནང་བ་ཨ་ནི་སངས་རྒྱས་ཀྱི་སྟོན་པའི་ཨིན་ཇི་10ཡིན་པ་ཡོད། དེའི་རྗེས་ཨ་ནི་བྱིན་རྟེན་མང་པོ་བྱས། དེ་མིན་པ་ཚ་ཚ་དེ་འདྲ་བྱས་ནས་ལྔ་དྲུག་ཅིག་ཨ་ནི་གནང་སོང་། དེ་མ་ཡིན་པའི་མེ་སེ་ཇི་ཁྱེད་རང་གི་ཕ་གི་མཇལ་གྱི་རེད། ད་ལྟ་ང་ཚོ་བོར་ཌི་སྒང་ལ་བརྒྱབ་བཞག་ཡོད་རེད། ཨ་ནི་མ་འོངས་པ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པའི་ཨ་ནི་ག་ས་གསུང་འདི་ཚོ་ཉམས་ལེན་བྱེད་ཡག་དང་། སློབ་གྲྭ་འདི་ཚོ་ཡར་རྒྱས་བཏང་ཡག་དང་། མི་མང་ཆོས་སེམས་ག་འདྲ་ཞིག་སྐྱེ་གི་འདུག་དེ་གི་ཨ་ནི་སློབ་སྦྱོང་བཏང་ཡག་མ་གཏོགས་མི་སྤྱིར་བཏང་གི་ཞབས་བརྟན་སྒྲུབ་ས་དང་དེ་འདྲ་ཞིག་མ་རེད། ལའི་བྷི་རེ་རི་དང་ད་མང་ཆེ་བསླབ་པ་སློབ་གཉེར་བྱེད་ས་རྟེན་གཙོ་བོ་ཅིག་འགྲོ་གི་རེད་ད་ལྟ། ང་ཚོ་དེ་རིང་ཁོང་ལ་ཕེབས་བསུ་ཞུ་རྒྱུ་བྱུང་བར་སྐྱིད་པོ་དཔེ་བྱུང་སོང་། ང་རང་དགོན་པ་ཡུལ་ནས་ཡིན། རྒྱལ་བ་རིན་པོ་ཆེ་མཆོག་ཆོས་ལུགས་ཚང་མ་གཅིག་ལ་ངོས་འཛིན་གནང་གི་ཡོད་རེད། སུ་ཞིག་ལ་དབྱེ་བ་ཕྱེ་གི་མ་རེད། འཛམ་གླིང་ཞི་བདེའི་ཐོག་ལ་བྱ་དགའ་བཞེས་མཁན་ཞིག་རེད། ཡང་རྒྱལ་བ་རིན་པོ་ཆེ་མཆོག་ལ་ཕེབས་བསུ་ཞུ་རྒྱུ་དེ་ང་ཚོའི་ཕ་རཱས་རེད། ཕ་རཱས་ཟེར་ན་ང་ཚོ་ལས་འགན་ལ་ཟེར་གི་རེད། ང་ཚོ་ཡུལ་དུ་ཕེབས་ཡ་དེ་ང་ཚོ་ཚང་མ་ལ་གཏམ་བཟང་ཞེ་པོ་ཞིག་ཆགས་ཀྱི་ཡོད་རེད། སྐུ་མདུན་ཕེབས་ཆེད་ལ་ང་ཚོའི་བཞུགས། སྐུ་མདུན་ཕེབས་ཡ་ལ་ང་ཚོས་སྙན་ཞུ་ཕུལ་བ་ཡིན། དེར་ལ་དྭགས་གཙོ་གཞུང་མངའ་སྡེ་ཡི་འཛིན་སྐྱོང་རེད། ཡང་ང་ཚོའི་ཡུལ་པ་ཚང་མས་ལྟ་བ་བཟང་པོ་ཞིག་འཁྱེར་བའི་ཐོག་ནས་ལས་ཀ་བྱེད་པ་ང་ཚོའི་དམིགས་ཡུལ་དེ་འགྲུབ་སོང་། སྐུ་མདུན་ཕེབས་ཡ་དེ་ལ་དྭགས་གང་པོའི་ཆེད་དུ་བཀྲ་ཤིས་བདེ་ལེགས་དཔེ་བྱུང་སོང་། སངས་རྒྱས་བཀའ་དྲིན་ཅན་གྱི་སྐུ་འདི་ནས་ཀླད་གང་པོ་མཇལ་གྱི་རེད། དེར་སྐུ་མདུན་ཕེབས་པར་ལ་དྭགས་གང་པོ་བྱིན་རླབས་བཅུག་ཡོད་རེད། ང་ཚོ་ཡུལ་པ་གཅིག་པོ་མིན་པར་ལ་དྭགས་གང་པོར་བྱིན་རླབས་ཆེན་པོ་དཔེ་བྱུང་སོང་། སྟོན་པའི་སྐུ་འདི་ཉིད་ཐོག་མར་ཡུལ་འདི་ཡི་ཡུལ་མི་ཀུན་ནས་དགའ་ལྡན་ཁྲི་ཐོག་102པ་རི་རྫོང་སྲས་སྤྲུལ་རིན་པོ་ཆེ་སྐུ་ཐོག་གོང་མར་གསོལ་འདེབས་ཞུས་པ་བཞིན་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་འོག་ལ་ཡ་སྐུ་འདི་བཞེངས་པ་ཞིག་རེད་འདུག།